ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Tra Yang Family. ཨ་ནི། དེ་རིང་གསལ་བསྒྲགས་ཅིག་ཞུ་ཡས་ཡོད། གསལ་བསྒྲགས་མ་བྱེད་སྔོན་ལ་ཨ་ནི་ད་གཟིགས་མོ་འདི་མགོ་ནས་མཇུག་བར་དུ་གཟིགས་རོགས་གནང་ར། ཨ་ནི་རང་ཚོ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མགོ་ནས་མཇུག་བར་དུ་གཟིགས་རོགས་གནང་ར། ཨ་ནི་གསལ་བསྒྲགས་ག་རེ་བྱས་ལབ་ན། ད་ལྟ་ང་ཚོ་གི་ད་ས་གནས་སེང་ག་ཤན་ཡོད་ར། ང་བསྡད་ས་སེང་ག་ཤན་ང་ཚོ་བོད་སློབ་གྲྭ། ང་ཚོ་ཨ་ནི་དེ་ལ་ཨ་ནི་སྤྱི་ཟླ་6་པའི་གི་ཏ་རིག་30་གཟའ་ཉི་མ་ལ་ཨ་ནི་ང་ཚོ་འཁྲུངས་སྐར་རེད། འཁྲུངས་སྐར་བཏང་ཡ་རེད་རང་ཚོ་ཡོད། ཨ་ནི་ཚང་མ་རྒྱབ་སྐྱོར་གནང་རོགས་གནང་། ཕེབས་རོགས་གནང་། ང་ཚོ་ད་སྤུ་གུ་ཡོད་ར། སེང་ག་ཤན་གྱི་སྤུ་གུ་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མི་མང་གང་མང་མང་ཕེབས་རོགས་གནང་། ང་ཚོ་ཁ་ལག་སོ་སོ་འཁྱེར་ཡ་རེད། ཁ་ལག་སོ་སོ་འཁྱེར་ལས་ཁ་ལག་སྒྲིག་པུ་ར་མཉམ་དུ་ཟ། ཚང་མ་ང་ཚོ་ཚང་མ་མཉམ་དུ་ཟ་གི་རེད། ཨ་ནི་ཏམ་བོ་ལ་ཡོད་རེད། གཞས་ཡོད་རེད། ཨ་ནི་སྒོར་གཞས་ཡོད་རེད། ཨ་ནི་ལ་ཕིང་དང་ཚང་མ་བཙོང་ཡ་ཡོད་རེད་ད། དཔེ་དྲག་གི་ཡོད་རེད། ཨ་ནི་འོ་འདི་སྐུ་མཁྱེན། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་བོད་སློབ་གྲྭ་ལ་ས་གནས་སེང་ག་ཤན་ག་ཅིག་ཨ་ནི་ཡ་ཡ། ཨ་ནི་ཚང་མ་ང་ཚོ་ཕ་གི་ལ་མཇལ་འོ། ཡོད་མི་ཚང་མ་ལ། མ་ཡོང་མཁན་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན། ཡ་ཡ། ཨ་ནི་ཚང་མ་ཨ་ནི་མཇལ་འོ། བཱའི་བཱའི། འོ་ཨ་ནི་གཅིག་ཨ་ནི་ག་རེ་ལབ་ངས་འགྲོ་ལབ་ན། ཨ་ནི་ང་ཚོ་དེ་ངའི་ཁ་བྱང་འདི་ལགས་ལ་བཞག་ཡིན་པ། ཡང་ཁ་བྱང་མི་ཁ་བྱང་ཧ་གོ་མ་ར། ཁ་བྱང་འདི་ལགས་ལ་བཞག་ཡིན། ང་ཚོ་རི་སྒང་ལ་རེད། སེང་ག་ཤན་གྱི་ཨར་ཏུན་ཏའི་གི་རི་སྒང་ལ་རེད། སྐྱིད་པོ་བྱེད། གུ་ཡངས་པོ་བྱེད། རླུང་བུ་ཡོད། རླུང་བུ་གཙང་མ་བྱེད། དཔེ་ཁོར་ཡུག་དཔེ་སྐྱིད་པོ་རེད། ཕ་གི་ལ་ཡོད། ཁྱེད་རང་ཚོ་ཕེབས་རོགས་གནང་། རྩེ་ཆེ་ཨ་ཕེལ་ཊ་ཝར་དང་ཚང་མ་མཐོང་གི་ཡོད། དཔེ་སྙིང་རྗེ་མོ། མཚམས་སྔོན་མ་སྔོན་མ་ད་ག་ལ་བ་རེད། ངའི་ཨིན་སི་ཊ་གྷ་རམ་ལྟ་མཁན་ན་ང་ཚོ་ཕ་གི་ལ་གུར་སྤུངས་ནས་ང་ཚོ་ཉིན་གཅིག་པོར་ཕ་གི་ལ་ཡོད། ང་རང་རོགས་པ་དེ་ཚོ་དཔེ་སྐྱིད་པོ་ཁོར་ཡུག་ཡོད་ར། དེ་བྱས་ནས་ཨ་ནི་ཚང་མ་ཨ་ནི་ཕེབས་ཡོང་རོགས་གནང་། ཡ་ཡ། ཨ་ནི་ཚང་མ་ཏ་རིག་30་མཇལ་ཡོང་། བཱའི་བཱའི། ཨ་ནི་ངས་འདི་ད་སྐུ་མཁྱེན་གང་མང་མང་ཨ་ནི་ཤེར་བྱེད་རོགས་གནང་ལོ། ད་ག་ལ་བ་རེད། ང་ཚོ་བོད་པ་གི་ཡུ་ཊུབ་སུ་ཉག་ཅིག་མཐོང་འདྲ་ཞིག་ན་སྐུ་མཁྱེན་ཤེར་བྱེད་རོགས་གནང་། འདི་གཅིག་ལ་ངས་འགྲོ་སོང་། ཨ་ནི་ག་ལ་བ་རེད། ད་ང་ཡང་སྐད་ཆ་དང་ང་སྐད་ཆ་དང་རྡོག་རྡོག་རོ་སྦྱིན་པ་ཡ། སྐད་ཆ་འདི་གཅིག་ཡོད། སྙན་པོ་ཡིན་ན་ང་བཤད་སྟངས་ཤེས་མེད་ཡོད། སྐད་ཆ་ག་ལ་བ་རེད། སྐད་ཆ་ཅིག་བཟོས་ནས་བཤད་སྟངས་དེ་ནི་ང་ཤེས་མེད། ང་སྐད་ཆ་པོ་རྡོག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 ་རོ་སྦྱིན་ར་ཡ། འདི་སྐད་ཆ་ལ་ཡང་སྐད་ཆ་འགྲོ་ཐུ་མི་ཤོད་ན་ཨ་ནི་དགོངས་འགལ་མེད་པ་ཞུ་ལ་ཞུ་ཡ་ཡིན། ཡ་ཡ། ཨ་ནི་ཚང་མ་ང་ཚོ་ཕ་གི་ལ་མཇལ་ཡོང་།